ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ཚང་མ་རྒྱབ་སྐྱོར་དཔེ་ནང་ཡག་པོ་གནང་ཤག་ཡིན། ཡུ་ཊུབ་ལ་ང་ད་ལྟ་གསར་པ་ཡིན། དཔེ་ཡག་པོ་རྒྱབ་སྐྱོར་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ད་ལྟ་ངེད་ཀྱི་གཟིགས་མོ་གཟིགས་མཁན་ཅིག་ཨ་ནི་ང་ལ་ད་ལྟ་བ་ལ་ཕྱག་ལས་གནང་འདུག་དེ་གི་རང་གི་ཨ་ནི་ཁ་ལག་གི་ངེད་ཅིག་བླུགས་ཡོད་ར། འོ་དེ་སྐར་མ་5་འདྲ་བཟོས་ན་མི་ཉོ་གི་རེད་ལབ་ཤག་བདེན་པ་རེད། འོ་ནི་འོ་ར་དཔེ་དགའ་པོ་བྱུང་། དེ་འདྲ་བྲིས་ནས་ཡོད། རང་ཚོ་གི་དོ་སྣང་སྤྲད་ནས་ང་ལ་མི་འདས་ག་ད་ང་གསར་པ་རེད། རང་ཚོས་ང་ལ་ཡོག་པ་བྱས་ནས་དེ་འདྲ་བྱས་ན་ཡག་འདུག་དེ་འདྲ་བྱས་ན་ཡག་འདུག་བྲིས་ནས་དཔེ་དགའ་པོ་བྱུང་། ཐུགས་རྗེ་གནང་། བཀའ་དྲིན་ཆེ་ལབ་ཡིན། ཨ་ནི་ཚང་མ་ལ་བས་ཐུགས་རྗེ་གནང་ལ། ངེད་ཀྱི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་སྐུ་མཁྱེན་མུ་མཐུད་ནས་ང་ལ་ཨ་ནི་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་རང་གི་གྲོགས་པོ་གྲོགས་མོ་ནང་མི་ཨ་ནི་ག་རེ་ངོ་ཤེས་པ་ཚང་མ་ལ་ངས་ཨ་ཅེ་ནི་སབ་སི་ཀ་རའིབ་དང་ཤེར་བྱེད་རོགས་ནི་བཀྲམ་རོགས་གྱིས་ལབ་ཡིན་པ་འབོད་སྐུལ་ཞུ་ཡ་ཡིན། འདི་གཅིག་ལབ་དགོས་བསམ་སོང་། ཨ་ནི་དེ་རིང་ཉིན་མོ་འདི་ད་ང་འདི་གཟའ་ཉི་མ་རེད་བ། གཟའ་ཉི་མ་ང་ཉི་མ་རྟག་པར་ང་ཞོགས་པ་ཆུ་ཚོད་9་པ་ཡོད་ས་ལངས། ཨ་ནི་བུའི་སློབ་གྲྭར་འགྲོ་གི་རེད། བུའི་སློབ་གྲྭར་འགྲོ། ཕའི་ཁ་ལག་ཉིན་གུང་ཁ་ལག་འཁྱེར་ནས་འགྲོ། ཁ་ལག་པུ་ར་བཟོས་ཞོགས་པ་འཁྱེར་ནས་འགྲོ། ཉིན་གུང་ཕའི་ཁ་ལག་ཟ་ཚུར་སླེབས། ཨ་ནི་ནང་ལ་ཁ་ལག་བཟོས་ཕྱིན། ད་གཟའ་ཉི་མ་ང་བི་ཟི་རོ་ཆགས་འགྲོ་རུ་ཕལ་ཆེར་ཡོད། འོ་འདྲ་རེད། ཙ་པིག་བི་ཟི་རོ་རེད་གཟའ་ཉི་མ་ཡོད། ངས་ཨ་ནི་ད་ལྟ་ད་གཟའ་ཉི་མ་ཡིན་མོ། དེ་གཟའ་ཉི་མ་རྟག་པ་གཅིག་ལ་ཉོ་གི་ད་དེ་ཟེར་ག་འདྲས་མེད། ཨ་ནི་དེ་རིང་ང་རང་ཁྱོ་ག་ང་གཉིས་རྩེད་མོ་གཅིག་རྩེ་ཡིན་པ། ཨ་ནི་དེ་ཁྱེད་ཚོ་ད་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་སྐུ་མཁྱེན་གཟིགས་མི་ག་རེ་གཟིགས་མོ་གཟིགས་མི་ཚང་མ་ལ་ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ་ལབ་ཡིན། ཨ་ནི་ཚང་མ་ལ་ཨ་ནི་དེ་རིང་ཉིན་མོ་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་རང་ཚོ་གི་སབ་སི་ཀ་རའིབ་དང་ཨ་ནི་ཀོ་མེན་དང་ཤེར་དཔེ་ཡག་པོ་བྱེད་ཤག་ཐུགས་རྗེ་གནང་། ད་དང་པོ་དང་དེ་རིང་བར་ལ་ཡག་པོ་དཔེ་འཕར་ཤག་ཨ་ནི་བཀའ་དྲིན་ཆེ་ལབ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། Subscribe, comment, share. ཤེར་ཁ་ཁུང་མེད། ཨ་ནི་ད་ང་ཚོ་དེ་རིང་བུའི་སློབ་གྲྭར་འགྲོ་ཡ་རེད། ཨ་ནི་ཁ་ལག་གྲ་སྒྲིག་བྱེད་ཙམ་པ་ཕ་ལེ་དེ་དོ། ཨ་ནི་འདི་སབ་ཇི་རེད། ཨ་ནི་འདི་ས་ལཌ། ཁ་ལག་གྲ་སྒྲིག་བྱེད་ཚར་ཡིན་ང་ཚོ་ཡག་པོ། ཨ་ནི་ཆོམ་ཚར་ཡིན། ཚང་མ་བྱེད་ཚར་ཡིན། སྤུ་གུ་ལ་ཡོད། ཡ་ཡ། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ཨ་ནི་སྟོན་གྱི་སྟོན་གྱི་ཆུ་བོ། ཡ་ཡ། བཱའི་བཱའི། ད་ངོམ་འདྲ་རྒྱག་འགྲིག་མ་རེད། ག་ལེ། ད་ཁོ་ཇུ་ཏ་ཡོད་མ་ར། འོ་དེ་ངོམ་འདྲ་རྒྱག་ད་དེ་ཇུ་ཏ་ཡོད་ད་ལོ། གོ་པེ་གོ་པེ། ད་ཁྱོད་རང་དེ་ཡ་ཇུ་ཏ་གོན་མི་འདུག་ཁྱོད་རང་། ཁྱོད་རང་ཏོ་ཏོ་གོན་མི་འདུག་ད་དེ་ཡ། མགྱོགས་མགྱོགས་མགྱོགས། ཨ་ཅག་ལ་ཨ་ཅག་ལ་ཨ་ཅག་ལ་མགྱོགས་མགྱོགས། ཨོ་ཡ། ཨ་ཅག་ཡ་ས་ཨ་ཅག་ཡ་ས་མགྱོགས་ལང་ག་ཆུ། ཡ་ད་ང་ཚོ་ཁ་ལག་ཟ་དུས་བྷི་རེག་ཕ་སི་ཊི་ཁ་ལག་ཟ། ད་ང་ཚོ་ཁ་ལག་ཟ་དུས། ཐུར་མ་ངའི་ཐུར་མ་དེ་གོ་ཤག་ཟེར་ཡང་འདི་ལ་ཨ་ལུ་ལུ་ག་དེ། ད་ང་ཚོ་ཞེ་དྲག་དེ་རེད། ཡ་ད་ང་ཚོ་ནང་ལོག་འགྲོ་དུས་ད་ཊེན་ནས་ཕབ་ས་ཡིན་པ། ད་ང་ཚོ་ཡིན་ན་ད་བྷ་སི་ད་འགྲོ་ཡ་རེད། བྷ་སི་འགྲོ་ཡ་རེད། ང་ཚོ་ནང་ལོག་འགྲོ་དུས་དེ་ནི་བུ་མོ་ཞེ་དྲག་འགྲོ་ས་ཕྱི་རོལ་ལ་འོ་ས་ང་ཞེ་ཞེ་དྲག་ཉེ་རེད། ངའི་བུ་མོ་ཡ་ང་ཚོ་སི་ཊེན་ནི་གར་འཇམ་པོ་འདུག་ཨ་ནི་ཞེ་དྲག་འགྲོ་སོ། ཨ་ནི་ང་དང་ང་ཚོ་བུ་ང་ཚོ་བྷ་སི་ད་ནང་ལོག་འགྲོ་དུས་ཡ་ཡ། ཡ་ད་ནང་སླེབས་སོང་། ད་ནང་སླེབས་སོང་། ནང་ཕེབས་དེ་རེད། ཡ་ད་ལ་བྱམས་ཆེ་ལ་ད། སབ་སི་ཀ་རའིབ་ཤེར་ལ་ད། སབ་སི་ཀ་རའིབ་ཤེར། ཡུ་ཊུབ། ཡ་ཞི་དུ་ལ་ད། ངའི་བུ་སྐྱེས་པ་ད་ལ་ཡ་ད། སབ་སི་ཀ་རའིབ་ཤེར། ཡ་ཡ་ད་ང་ཚོ་ནང་སླེབས་སོང་། བོད་ཡིག་སློབ་གྲྭ་ནང་སླེབས་པ། ནང་སླེབས་ད། སྐར་མ་1་འགོར་གྱི་འདུག་དེ་ནི་ཕེབས་པ་འདི་ར། ངས་ནང་མཐོང་གི་འདུག་ཡ་ཡ་ངས་ཚང་མ་བསྟན་པའི་སྟེང་ཆུ་རོ། ད་ང་ཚོ་བོད་ཡིག་སློབ་གྲྭ་ལ་བོད་ཡིག་བསླབ་དགོས་རེད། རྒྱ་སྐད་རྒྱ་མི་བསླབ་དགོས་རེད། བོད་ཡིག་བསླབ་དགོས་རེད། རྒྱ་སྐད་བསླབ་དགོས། ཨིན་ཇི་བསླབ་དགོས། ཞེས་པའི་བསླབ། ཡ་ད་ནང་སླེབས་ཚར་སོང་། ད་ངས་བརྙན་པ་བུ་ཉལ་སོང་། ག་ལ་ག་ནས་སྙིང་རྗེ། ད་ཁོ་ཉལ་ཤག་པ་ཉིད་ཀྱི་ཉལ་ཡིན་ད་ཡིན། བུ་མོ་ཆུང་ལ་ཁ་ལག་བཟོས་དུས་ཁ་ལག་ཚ་བོ་བཟོས་དུས་ཡོད། ཁ་ལག་སྤྲད་དགོས་བསམ་སོང་། ད་ ད་ལྟ་ང་ལ་ཡིན་པ་ནང་ལ། ཁ་ལག་སྤྲད། ད་སྒོར་མོ་15་ལ་ཁ་ལག་སྤྲད་ཡིན་ཡ་ཡ། ནམ་ཟོ། ཡ་ད་བུ་མོ་ལ་ཁ་ལག་སྤྲད་དེ་ཡོད། བུ་ཉལ་སོང་། སླེབས་ཡིན་པ་ད་འདི་སླེབས་ཚར་སི་སླེབས་འོ་ད་ཁོ་ཉལ་ཡིན་པ། ཁོ་ཉལ་སོང་མོ་ལ་ཁ་ལག་ལྷོད་ལྷོད་སྤྲད་ད་མོ་ལ་ཁ་ལག་སྤྲད་དེ། ཁ་ལག་ཟོ་ད། ཧས་བྷེན་ཌི་སླེབས་འགྲོ་ར། ལས་ཀ་ནས་སླེབས་འགྲོ་ར་ཁ་ལག་ཟོ་ད་དེ་རིང་ཐུག་པ་ཟོས་སོང་ནམ་ཞིག་དེ་གྲང་མོ་འགྲོ་ཤི་ད། ཐུག་པ་ཟོས་སོང་སོང་། ཡ་ཡ་ངས་སྟོན་གི་སྟོན་གི་བྱུག་གོ་ད་བུ་མོ་ཁ་ལག་སྤྲད། སྟོན་གི་སྟོན་བྱུག་གོ། ང་ཚོ་བོད། ཡ་ཡ་ཡ་ནམ་ཟོ་དེ། ནམ་ཟོ་ལེ་དེ་ཧེ་ལོ་ལེ། ཧེ་ལོ། ཅིག་ཏུ་ད་ནམ་ཟོ། ནམ་ཟོ། ཨེ། ནམ་ཟོ། འདི་ང་ལ་ག་ཚོད་ཤ་ར་ཕ་རང་འགྲོ། ནམ་ཟོ། ཤོ་མ་མ་ཤོ། ཤོ། ཤོ་མ་མ། འདི་ང་ལ་བཞག་གི་རོ་ཡ་ཕ་རང་ཅག་འགྲོ་ར་ཤི་ཕེ་ལ་སྐྱིད་པོ་ཡོད་ཟེར། ས་དེ་གྲང་མོ་གྲང་མོ་ཡིན་ཅིག་ཡོད་ཀྱི་ར་སྐྱིད་པོ་ཡོད་ཟེར་ཁོ་དེ་ར་དེ་དེ་རེད། ང་དེ་དེ་འོར་ཡོད་འགྲམ་ལ་ང་དེ་ན་ར་ཁོ་བེད་ཁོར་དེ་རྙོག་དྲ་ཅི་ཞིག་མར། ང་མེད་ན་ངུ་རེད། ཡ་ཡ་ད་དེ་དེ་ཡོད་ནང་ལ་ཡོད། ཨོ་ད་ཁ་ལག་སྤྲད་ཚར་ཡིན་པ། བེ་བི་ཁ་ལག་སྤྲད་ཚར་ཡིན། ཨ་ནི་ད་དགོང་དག་ཁ་ལག་སྤྲད་དེ་བྱེད་དགོས་བསམ་སོང་། དང་པོ་ཉིད་ལ་ང་དེ་ཤ་ཡོད་ཤ་ཞིབ་ཞིབ་ཡོད་འོ་འདི་ཕ་རའི་ཅིག་བྱེད་དགོས་བསམ་སོང་། ང་ད་ཤ་ཕ་རའི་ཅིག་བྱེད་དགོས་བསམ་སོང་། ཨ་ནི་འདི་རྒྱུ་ལ་ཨ་ནི་ཤ་ཕ་རའི་བྱེད་ཚར་ཡིན་ར། ཨ་ནི་ད་ལྟ་སུབ་ཅིག་སྐྱོ་ཤ་ཨ་ནི་ཁྱོ་ག་སླེབས་ར་སླེབས་པ་དང་ཐུག་པ་ལོན། ཐུག་པ་དང་སྒོར་མོ་མ་ལ་སྐར་མ་50་ལྷག་གོང་དེ་ཤོག་རྐང་པ། ཁྱོ་ག་རྐང་པ་འཁྲུད་ལག་པ་འཁྲུད་བྱེད་ཀྱི་ར། འདི་ཤོག་པར་ཚ་འགྲོ་ཐུག་པ་ཡ། ཤ་ཆེ། ཕ་རའི་བྱེད་དགོས་བསམ་སོང་། ཡ་ཡ་ངས་སྟོན་གི་སྟོན་གི་བྱེད་དགོས། དེ་འདི་རང་བྱེད་འདུག་ང་ཡ་ཧ་ཤི་ཁྱོད་ཚོ་འདི་ཆ་གི་རང་ཧ་ཤི་ཡུ་ཊུབ་སོང་མི་འདུག་ཡ། ང་ར་ད་ག་དུས་ནས་ཆ་གི་འདུག་ཧ་ཤི་ཡ། ནེམ་ར་ལ་ཡོད་བསམ་འདི་ར། ཡ་ནེམ་མི་འདུག་ཧ་ཡ། ཧ་མི་འདུག་འོ་ཞེས་སྟོན་ཡ་འདུག་གོ་ནི། ད་བཟོས་ས་གི་འདུག་རྒྱུར་འབར་བ་སྟོན་ཡ་མ་ར་ཡ་སྟོན་ཡ་འདི་ག་འདི་འདུག་ཅིག་འདུག་ཨ་ཅོག་སོ་རུ་མཐོང་ས་ར། ད་དེ་ཤ་བཟོས་ཏེ་ཡོད། ད་དེ་བཟོས་ས་གི་ར་ནི་མ་པབ་ར་གོ་ཅིག་མ་ཐུབ་ར་ནི། ཅུ་ཐུག་པ་དེ་ཅིག་གཏོང་གི་ར་འདི་ཡང་འདི་བ་འདི་ཤ་ཞིམ་པོ་ར། ཡ་ཡ་ངས་དེ་ནས་དེ་ནས་བྱེད་གོ། ཨོ་ཨ་ད་ན་ངེད་ཀྱི་ཁྱོ་ག་དང་ང་ཡིན་ག་ཅིག་ངེད་ཀྱི་ཨ་ནི་རྩེད་མོ་འདྲ་བོ་ཞིག་བླུགས་ཡོད་ར། ད་དེ་རིང་བཀྲ་ཤིས་ང་ཡིན་གེམ་རྩེ་ཡིན་ར། བཀྲ་ཤིས་ཤོར་ན་ག་ཅིག་གི། ཤོར་ན་ཏོག་ཙམ་རེད་ད་རེད་གཞན་མ་ག་ཅིག་ཨོ་ཁེ། གཡུ་སྒོར་ཤིང་མི་འདུག་ཁྱོད། དམ་ཉེ་ང་བར་ར། གཡུ་སྒོར་ཤིང་མི་འདུག་ཁྱོད། དམ་ཉེ་ང་བར་ར་གཡུ་མ་འདྲ་མ་ང་བར་ར་ད། ཡ་འུ་ཚུགས་པ་རེད། ཅང་ཏོ་ཆ། གསུམ་པ་དང་བཅས་ད་དུང་ཨའུ་ཤེ། ཡ་ག་རེད་དེ་ཆོ་མི་ཡོད་ད་ནམ་རྒྱུན་ལབ་ས་ལབ་དགོས། ངུ་ལོག་ལབ་དགོས། ག་དུས་ཚེ་ལམ་ས་ལ་ང་ཡི་འདྲ་ཧར་ས་ལ། ཨའི་ཤེ། ག་རེད་ད། ཆོ་མ། ཁྱོད་མཉམ་དུ་རྩེ་ར་རྩེ་མ་ཤེས་རྒྱུ་འགྲོ་ཤག་ཧར་ས་ལ། ག་རེ། ཡིན་གྱི་རེད་ད་ཧར་ས་འདི་དེ་ད་ཧར། ཡ། ཡ་ཤེ། སུམ་ཆ་ཁྱོད་རང་ཟ་ཡི་རེད་ཉ་འུ་ར། ཁྱོད་སུམ་ཆ་ཟ་ཡི་རེད་ཁྱོད། ཁྱོད་གཡུག་སྟངས་ཁོ་རང་མི་འདུག་ཡ་ལ་ད། སུམ་ཆ་ཁྱོད་རང་ཟ་ཡ་རེད། ཨ་ར་ཀེ། ཡ་ཡི་ནོ་ཤེས་ད་དེ། ངོ་ན་ད་ངེད་གཉིས་ཀ་ཡི་དེ་ལ་མི་འདྲ་མེད་དུ་གཅིག་གི་ཀ་བར་བྱེད། ད་རེད་ད། ད་ཚེ། ད་སུམ་ཆ་ད། ཆུ་ཆུ་ཆུ་ཚེ་ད། ནོ་ནོ་འདི་པ་དེ་ངས་ཨ་ད་ནི་ཁོ་རང་གེས། སུམ་ཆ་ས། ཉུག་དང་ཁོ་རང་མི་འདུག་གང་། རླུང་རྟ་རྒྱུན་ལངས་མི་ཤེས། ཨ་ར་ཀེ་ཁྱོ་བ་ཙ་ལི་ད་ཀེ་ཁྱོ་མི་འདུག་གི་ཅི། ཨ་ཤེ། དེ་ལ་གཡུག་སྟངས་ཁོ་རང་མི་འདུག་ཨ་ར་གི་ན་ཤ་ཤུ་སོང་ལ། བཞི་བྱས་རེད། བཞི་རེད། ད་གཡུག་སྟངས་ཁོ་རང་ནི་ཡོད་མ་རེད། ད་ག་ནས་ལངས། ལྔ་གཅིག་ཐུག་ཡོད་ད། བཟོས་ལ་མ་ད་མ་ཤུ་མདོག་ཉོག་ཨ་འདི་ཤོག་ཨ་འདི་ཤོག་ངས་འདི་བྱེད་པ་དེ། དེ་ཤུགས་ཆུང་ན། ཡ། ཨེ་འདྲ་རེད། དྲུག་ཆ་ས། རྩིས་མེད་ལ་ཏག་ཏག་དེ་གསུམ་ལ་སྐྱོབ་ཅིང་ཏག་ཏག་ཨ་ཧི་ཏིས་ཀ་ཁྱོད་ཡོད་ན་ཁོ་རང་མི་འདུག་ཨོ་དེ་ཤི། ཨ་ར་ཀེ། དེ་ཡ་ཡུ་ནང་ད་ལུ་ད་དེ་དངོས་གནས་གསུམ་ལ་ས། ཁྱོད་ཡོད་མང་པོ་ལྟར་ས་པ། བདུན་ཆ་ས། ཡ་ཀེ། བྱུང་མ་སོང་། ང་ནམ་རྒྱུན་ལབ་སང་ལང་རྒྱུ་དེ། བརྒྱད། ག་རེ་བ་རུ་བ། ད་ག་ནི་ནིའུ་རེད། ཁོ་ཐོབ་ན་ག་ནི་ནིའུ་ཡོད་ད། ཨ་མགོ་བཅུ་གཉིས་རུ་སོང་ཟེར་བའི་རུ་དེ་ད་དེ་ངས་སུའོ་རུ་བས། ཡིན་གྱི་ད་ཁྱོད། ཡ། ཡ། ཤོ་ཅིག་ད་ལག་ཅིག་རེད། འོ་དེར་ད་10་དེ་གོ། ཡ་10་ཐོག་སུ་གཡུག་བྱས་ཤོ། ཨ་ར་ས་གི་རེད། ཨ་རོ་ཡ་ཡིན་ནོ་ད་ཚོ་དེ་ཡིན་གསུམ་ལ་སོ། ཁྱོད་ད་ཅིག་མེད། གཅིག་བར་10་ཏག་ཏག་རེད། ད་དེ་ང་ཐོབ་ས་ང་མ་རེད། བཀྲ་ཤིས་ཐོབ་ས་ང་ཤོར་སོ་ལ་ཡིན་པ། ནང་ཚོ་ད་ད་དེ་བཞིན། ཨོ་ད་ང་ཚོ་དགོང་དག་ཁ་ལག་ཟས་ཡིན། ངས་ད་ཡི་ཐུག་པ་བཟོས་སོ་དེ། ནམ་དུ། ད་ཟ་དེ་ཡོད་རེད་ཚང་མ་ཐུག་པ། ཐུག་པ་འཐུང་དེ་ཡོད་རེད། ཐུག་པ་ཟ་དེ་ས་ལ་དེ། འདི། ད་འཐུང་དེ་ཐུག་པ། ཐུག་པ་འཐུང་དེ་ཨ་ནི་ཚང་མ་ལབ་ཐུགས་རྗེ་གནང་ལབ་སབ་སི་ཀ་རའིབ་ད་ལབ། Thank you very much. Thank you very much to support. ཐུགས་རྗེ་གནང་། ཨ་ནི་ཚང་མ་གིས་དཔེ་རྒྱབ་སྐྱོར་ཡག་པོ་བྱས་ཤག་ཨ་ནི་ཚང་མ་ཨ་ནི་མཇལ་ཡོང་། བཱའི་བཱའི། ཚང་མ་ལ་ད་ང་ཚོ་ཁ་ལག་ཟ་ཡ་ཡིན། དགོང་དག་ཁ་ལག་ཨ་ནི་སེམས་ཅན་ནང་དུ།